Hi guys, ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་བརྙན་ཐུང་འདི་ད་དམིགས་བསལ་གྱི་ལུ་ཝིས་པེར་དང་ཨ་ནི་སོ་ཕི་ཡ་ཁོ་གཉིས་སྒང་ལ་ཡིན། རྣམ་པ་ཚོ་མང་ཆེ་ད་དེ་ར་གཉིས་ཁ་ལོར་མི་སི་ཨན་ཌར་སི་ཊེན་ཌིང་ལབ་པ་རེད་ཀྱི་ཡང་འདི་ག་འདི་ལ་རོང་འདི་ཆ་བཞག་ར་འོ་འདི་སྒང་ལ་ཨ་ནི་ང་གནས་ཚུལ་ཞིག་མར་བཤད་ན་བསམ་སོང་ར། འདི་དང་པོ་ང་ལུ་ཝིས་པེར་སྒང་ལ་བཤད་ཡིན་ར། ཚིག་བདེ་པོ་ཅིག་མི་འདུག་ག་ནས། ཁོ་མི་འདི། འདི་ངེད་ལ་ངས་བརྙན་ཐུང་བཟོས་ཡིན་ར། རྣམ་པ་ཚོ་མང་ཆེ་མཁྱེན་གྱི་ཡོད་ཀྱི་རེད། ཁོ་གི་ཚིག་སྡུག་རིགས་ཡིན་ཟེར་ལབ་རྒྱུ་དང་མང་ཆེ་བ་གི་མཁྱེན་ཡོད་ཀྱི་རེད། ག་རེ་ག་རེ་ལབ་མེད་ར། དེ་ང་ཚོ་ཁ་ནས་ལབ་མ་དགོས་པ་བྱས། ཨ་ནི་གལ་སྲིད་ཧ་མ་གོ་རེ་བྱས་ན་ཨ་ནི་སྐུ་མཁྱེན་ཁོ་གི་ཨའི་ཌི་ནང་འགྲོ་བྱས། ཨིན་སི་ཊ་གྷ་རམ་དང་ཡུ་ཊུབ་གཉིས་ཀ་ཡོད་རེད། དེ་ནང་འགྲོ་ནས་ཨ་ནི་ལྟ་རོགས་གནང་ལ་ཞུ་ཡ་ར། ཨ་ནི་འདི་ལབ་བསམ། ཁ་སང་ང་ཚོ་འདི་ལབ་ནི་མི་འདུག་ཨོ་སི་ཀྲེ་ལི་ཡ་ལ་ང་ཚོ་བོད་པ་བསྡད་མཁན་མང་ཆེ་བཞུགས་མཁན་མང་ཆེ་ཨ་ནི་ཕར་འགྲོ་ནས་ཨ་ནི་ངོ་རྒོལ་རྒྱག་ཤག་ངོ་རྒོལ་རྒྱག་དུས་ཨ་ནི་ངོ་རྒོལ་རྒྱག་ཤག་འོ་དེ་ལ་ཨ་ནི་ངའི་ཐོག་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ཞུ་ཡ་ར། ཨ་ནི་ད་རྣམ་པ་ཚོ་ལ་ག་ལབ་བསམ་ཟེར་ན། ཁོ་ག་ཅིག་ཨའི་ཌི་ཡོད་ར། ཨའི་ཌི་ངས་འདི་ཟུར་ལ་སྟོན་འོ་ར། ཨའི་ཌི་འདི་ལ་མི་འདི་སྐུ་མཁྱེན། ད་ཁོ་ཡིན་འདི་ཁོ་ད་ཡ་མི་ཡ་འདི་རེད་ཤག་ད་ག་ལབ། སུ་ཏར་ནི་བ་ལ་ནི་ཡ་ལོས་ད་ཡར་རྒྱས་འགྲོ་ཡ་དེ་མ་ཤེས་ཡ་ཁོ། ཁོ་མི་འདི་ཁ་སང་གཅིག་ལར་ད་ར་འདི་བྱས་ནི་མི་འདི་ང་ཚོ་བོད་པ་མང་ཆེ་ཀ་མེན་ཊི་འདི་ངོ་ཁོ་བ་ཅིག་ཤེར་བྱེད་ཅིག་བྱེད་ར། དེ་གམ་གྱི་ཁོ་མང་ཨིན་གེཇ་ཆགས་ཤག་ཁོ་ཨིན་གེཇ་མིན་ད་དེ་གམ་གྱི་མང་ཁོ་པོ་པུ་ལར་ཆགས་ཤག་འདི་ཡིན་དུས་མི་འདི་ཁོ་ལ་ཤོ་མང་ང་ར་ཡ་ད་ཨེ་འདི་ཆགས་ཤག་འདི་ཡིན་མི་འདི་ཨ་ནི་སྐུ་མཁྱེན་རྣམ་པ་ཚོ་མི་འདི་ད་ཁོ་ལ་ཡ་ད་རེས་ནས་ཨ་ནི་ཀ་མེན་ཊི་སེག་ཤན་ནང་ཀ་མེན་ཊི་ནི་མ་སྤྲད་རོགས་བྱེད་ལབ་ར། ཌིས་ལའིཀ་དང་ཤེར་དེ་ཚོ་ག་རེ་ནས་མ་བྱེད་རོགས་བྱེད་ལབ་ར། ཁོ་བ་ཅིག་ཨའི་ཌི་ནས་མི་འདི་སྐུ་མཁྱེན་རི་པོར་ཊི་བྱེད་རོགས་བྱེད་ལབ་ར། རི་པོར་ཊི་དེ་བྱེད་པ་རེད་ཞེ་ན། ང་ཚོ་ཡིན་འདི་ཁོ་བ་ཅིག་ཨའི་ཌི་དེ་རི་པོར་ཊི་བྱེད་ར། ཨིན་སི་ཊ་གྷ་རམ་ཡིན་ན་རི་པོར་ཊི་བྱས་རེད། ཨ་ནི་ཡུ་ཊུབ་ཡིན་ན་སི་ཊ་རའིཀ་བྱས་ཡོད་ཡ། གལ་སྲིད་དེ་ཚོར་བྱེད་པ་རེད་ཞེ་ན་ཨ་ནི་ཁོ་བ་ཅིག་ཨའི་ཌི་དེ་རྦད་ཁོ་རང་མེད་པ་ཆགས་ཀྱི་རེད། མེད་པ་ཆགས་ན་ད་ག་རང་སའི་ལེན་ཆགས་རུང་ང་ཚོ་གནས་ཚུལ་དེ་མར་འཇམ་འགྲོ་གི་རེད་ཡ། གལ་སྲིད་ཡང་ང་ཚོ་ཡིན་འདི་ད། རྣམ་པ་ཚོ་མང་ཆེ་ད་བློ་ཕམ་བྱུང་གི་ཡོད་ཀྱི་ར། ཉིན་བྱེད་རླུང་ས་ང་རྒྱལ་ད་སེམས་ཤུགས་ད་འདི་ཡིན་འདི་ཀ་མེན་ཊི་སེག་ཤན་ནང་ཀ་མེན་ཊི་བྲིས་ར། ཁོ་མི་འདི་དེ་གམ་གྱི་མང་ཨིན་གེཇ་ཤོག་ཁོ་མི་འདི་ང་ཚོ་མི་འདི་ཁོ་ལ་ཡ་སྐད་གྲགས་བཟོ་ཡ་མ་ར། ཁོ་རྩ་མེད་བཏང་ཡ་ར། ད་མིན་ས་ཁོ་བ་ཅིག་ཨའི་ཌི་དེ་མེད་པ་བཟོ་ཡ་ར། མེད་པ་བཟོ་ཡ་ཡིན་དུས་ཨ་ནི་སྐུ་མཁྱེན་ཀ་མེན་ཊི་སེག་ཤན་ནང་ཀ་མེན་ཊི་སྤྲད་བྱས་ནས་ཁོ་ལ་མང་ང་སྐད་གྲགས་མ་བཟོ་རོགས་བྱེད་ལ་ཞུ་ཡ་ར། ང་ཚོ་འོ་དེ་ནོར་གི་འདུག་ཨ་ནི་ཁོ་བྱུང་ན་མིན་ན་ཁོ་བ་ཅིག་ཨའི་ཌི་དང་དོན་ཚང་མ་སི་ཊ་རའིཀ་དང་ད་རི་པོར་ཊི་ག་རེ་ནས་འོ་དེ་བྱེད། ཁོ་བ་ཅིག་ཨའི་ཌི་དང་དོན་ཚང་མ་རྦད་ཁོ་རང་མེད་པ་བཟོ་རོགས་བྱེད་ལ་ཞུ་ཡ་ར། ཁོ་ནི་མི་ཡར་རྒྱས་འགྲོ་མཁན་དེ་མ་ཤེས། ཨ་ནི་ང་ཁྱེད་རྣམ་པ་ཚོ་ཨ་ནི་སྐུ་མཁྱེན་དུས་ཚོད་འཕྲོ་བརླག་མ་བཏང་ནས་ཁོ་བ་ཅིག་ཨའི་ཌི་དེ་མིན་ན་གང་མགྱོགས་མགྱོགས་ཅིག་རི་པོར་ཊི་དང་སི་ཊ་རའིཀ་ག་རེ་ཡིན་ནས་ཚང་མ་བྱེད་རོགས་བྱེད་ལ་ར། བི་ལོག་དང་ག་རེ་ཡིན་ནས་བཟོ་རོགས་བྱེད། ཨ་ནི་ད་རང་གིས་ཁོ་ང་ཚོ་གིས་ད་འདི་བྱེད་དགོས་ར། འདི་དང་མཉམ་དུ་ཨ་ནི་ནེག་སི་ཊི་དེ་ལ་སོ་ཕི་ཡ་ལབ་ཤག་ད་བུ་མོ་དེ། འདི་ག་ལབ་ར། བུ་མོ་འདི་ད་རྦད་ཁོ་ར་ཚབས་ཆེན་རེད་ཤག་ངོ་ཚ་མེད་རྒྱུ། འགྱོད་པ་སྐྱེ་མེད་རྒྱུ་དེ་འདྲ་རེད་ཤག་འོ་དེ་ཡིན་དེ་མོ་ལ་ཡ་ཡིད་ཆེས་ཁྱོན་ནས་མ་བྱེད་རོགས་བྱེད་ནས་ག་ཅི་ལབ་ན། མོ་མིན་དེ་གདོང་པ་གཉིས་འདུག་མོ་ལ་ཡ། ཨིན་སི་ཊ་གྷ་རམ་ནང་ལ། གོང་ས་མཆོག་ལ་དགོངས་དག་ཞུ་ཡས་ཡིན། ང་ཧ་གོ་མ་སོང་ཡིན། རྦད་ཁོ་ར་ཁ་ལོག་ད་ཨི་ནོ་སེན་ཊི་ཚ་ཏོག་བྱས་ཤག་ད། ཡག་ཏོག་བྱས་ཤག་ད་ཨེ་འདྲ་ཞིག་འདི་ག་ལ་ང་ཚོ་བོད་པ་དང་སྙིང་རྗེ་ལམ་སང་། ད་བོད་པ་ལ་སྤྱི་བཏང་གི་སྙིང་རྗེ། སེམས་པ་ཆུང་ཆུང་ཡོད་ར། སེམས་པ་ཆུང་ཆུང་སྙིང་རྗེ་ད་སྙིང་རྗེ་ཆེན་པོ་བྱས་སྙིང་རྗེ་ད་མོ་འགྱོད་པ་སྐྱེས་ཤག་འགྲིག་ཤག་ཡག་པོ་ཡག་པོ་རེད་ལས་ལའིཀ་སྤྲད་ལའིཀ་སྤྲད། ལའིཀ་མ་སྤྲད་རོགས་བྱེད་ལའིཀ་ལའིཀ་ཁ་ཤས་སྤྲོད། ཁོ་རང་ཚོ་ངས་ནོར་འཁྲུལ་བྱས་རེད་འདི་ལ་འགྱོད་པ་སྐྱེས་རེད། ད་ག་རང་འགྲོ། ཁོ་རང་ཚོ་འགྱོད་པ་སྐྱེས་རེད། འོ་དེ་བྱས་ནས་དགོངས་དག་ལབ་དགོས། དེ་ལ་ང་ཚོ་ལའིཀ་སྤྲད་རྒྱུ་མེད་རེད་ད། ཨ་ནི་འོ་དེ་ལབ་བསམ་སོང་ཡ། མོ་ཡ་མི་འདུག་མོ་ཡ་ཨིན་སི་ཊ་གྷ་རམ་ནང་ལ་ལོགས་ཀ་ལབ་ཤག་ཨ་ནི་ཊུ་ཝི་ཊར་ནང་ལ་མི་འདུག་ཡང་། གོང་ས་མཆོག་སྐོར་ལ་མི་འདུག་སྡུག་རུས་སྡུག་ཅིག་ཚང་མ་ལབ་ཤག་ཁྱོད་ཚོ་ལ་ཨེ་འདྲ་སུས་ལབ་དགོས་འདུག་ཁྱོད་རང་ཚོ། གུ་རུ་ཅིག་ལབ་དགོས་འདུག་ཨེ་འདྲ་བྱེད་སྟངས་དེ་ཨེ་འདྲ་སྡུག་རུས་སྙིང་རྗེ་ཚང་མ་བྲིས་ཤག་ད། འོ་དེ་ངས་འདི་ཟུར་ལ་སྟོན་འོ་ར། ཁྱོད་རང་ཚོ་ལྟ་རོགས་གནང་། འོ་དེ་བཞིན་མོ་ལ་མི་འདུག་ཁྱོད་ནི་སཔ་པོར་ཊི་དང་ལའིཀ་དང་ཨེ་འདྲ་ཀ་མེན་ཊི་དང་ད་ཁ་ལོ་འདི་ངས་ལ་ཌིས་ཁ་ལོ་ཨན་ཕོ་ལོ་བྱས་ན་ཡང་རང་རྒྱ་སྒོ་ནས་ཕོ་ལོ་བྱས་ཨེ་འདྲ་ཁྱོད་ནི་མ་བྱེད་རོགས་བྱེད་ལས། མོ་ལ་ཡིད་ཆེས་ཁྱོད་ནི་མ་བྱེད་རོགས་བྱེད་ལས་ར། སྤྱི་བཏང་གི་མོ་གཅིག་པོ་མེད་པ་བྱས་ང་ཚོ་ད་ལྟ་བར་དུ་ཨེག་ཊར་ཨེག་ཊི་རེ་སི་མི་ཌི་ཡ་སུ་རེ་བྱས་ནས་མི་འདུག་དེ་ཚོ་ལ་ཁྱོད་ནི་ཁོ་རང་ཡིད་ཆེས་མ་བྱེད་རོགས་བྱེད་ལས། ག་ཞིག་ལབ་ན་ཁོ་ཚོ་སྔོན་ནས་སྡུག་ག་ཅིག་ལབ་ས་ར། སྔོན་ནས་སྡུག་ག་ཅིག་ལབ་ཚར་དུས། ད་ཨ་ད་མི་འདི་ཞེད་སྣང་གི་ཡོ། ཁོ་ཚོ་འགྱོད་པ་སྐྱེ་མ་རེད་ད། ཁོ་ཚོ་མི་འདི་ཞེད་སྣང་གི་ཡོ། དགོངས་དག་ལབ་དགོས། ནན་ཏན་ཅིག་འདུག་ག་ལབ་ས་ར། དེ་ཚོ་མི་འདི་འགྱོད་པ་སྐྱེ། སེམས་པ་ག་ལ་འོ་ད། བསམ་བློ་ཡག་པོ་བཏང་ཚང་མ་འགོ་ཚུགས་ནས་མི་འདི་དགོངས་དག་ལབ་དགོས་མ་ད། ཁོ་ཚོ་མི་འདི་ཞེད་ནས་དགོངས་དག་ལབ་དགོས་རེད་ད། ཧ་འོ་ཡ། ང་ཚོ་སྤྱི་བཏང་གི་ལབ་ཡོ། མི་མང་ལག་པ་གསེར་ཡིན། མི་མང་ཁ་དུག་ཡིན་ལབ་ཡོ། དངོས་གནས་ང་ཚོ་མི་མང་ད་བུ་དེ་ཙམ་ག་ཚོད་ང་ཚོ་བོད་པ་གཅིག་པོ་མེད་པ་རྒྱ་གར་ནང་ནང་ཆོས་བྱེད་མཁན་ག་ཚོད་ཡོད་རེད། དེ་ཚང་མ་ཡི་རུབ་རྒྱག་དུས་ཁོང་ཚོ་ཞེད་དགོས་རེད་ཡ། ཁོང་ཚོ་ཨའི་ཌི་དང་བི་ལོག་ཆགས་ཀྱི་རེད། འདི་ཆགས་ཀྱི་རེད། གཉིས་ཆགས་ཀྱི་རེད་བསམ། འོ་དེ་བྱས་ཁོང་ཚོ་ཡི་དགོངས་དག་ལ་འོ་དེ་འདྲ་ཡིན་དུས་ཁོང་ཚོ་ག་ལ་ཁྱོན་ནས་ཁོ་རང་ཡིད་ཆེས་མ་བྱེད་རོགས་བྱེད། ང་རེ་ཤེས་ན་ང་ད་བེད་ཁོ་རང་ཡིད་ཆེས་བྱེད་མེད། ང་སྔོན་མ་ཀང་ག་ན་ལས་དེ་སྙིང་རྗེ་མོ་འགྲོ་ཐོང་ད་ལྟ་ང་བེད་ཁོ་རང་ཧེ་ཊར་ན་ཚེ་ཚུད་ཡ་ཁོ་མོ་མིན་དེ། འོ་དེ་ཁྱོད་རྣམ་པ་ཚོ་སྐུ་མཁྱེན་མོ་ལ་གོ་ནི་ཕོ་ལོ་དང་ཨ་ནི་མ་བྱེད་ཞེས་བྱུང་ན། ཁོ་གཉིས་ཀ་ཅིག་ཨའི་ཌི་དང་ཨ་ནི་ད་ལྟ་ཀང་ག་ན་དང་ཨ་ནི་མི་ཌི་ཡ་ད་དོ་ཨེན་ཌི་ཊི་ཝི་དང་དེ་ཚོ་དེ་ཚང་མ་ཅིག་སྐུ་མཁྱེན་རི་པོར་ཊི་དང་སི་ཊ་རའིཀ་ཡིན་གཅིག་མིན་གཅིག་བྱེད་རོགས་གནང་ན་ཞུ་ཡ་འདྲ་ད་ག་རང་ཡིན།